འོ་ད་ཡང་ང་རང་ཚོ་སྲོག་བླུ་ཚོགས་པའི་ཚོགས་ཞུགས་པ་ཡོངས་ལ་ཡང་འཚམས་འདྲི་ཞུ་ཡ་དེ་དང་དེ་ནས་ཡང་དེ་རིང་དུས་ཚོད་ཕྲན་བུ་ཅིག་ཡོད་པའི་སྐབས་དེ་དང་བསྟུན་ནས། ཡང་ང་ཚོ་ཀུན་བཟང་བླ་མའི་ཞལ་ལུང་དེ་མར་མར་ནོན་བཞག་ན་ད་དེ་དགའ་ཆེ་ས་རེད་བསམ་འདྲ་ཅིག་རེད་བྱུང་བ། ཞུ་དུས་ཙ་ནས་ད་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་འོ་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ཉིད་ཞུ་བར་བྱེད་པ་ལ། རྩ་བའི་ས་བཅད་ནི་ཐུན་མོང་ཕྱི་ཡི་སྔོན་འགྲོ་དང་ཐུན་མིན་ནང་གི་སྔོན་འགྲོ། ཉེ་ལམ་འཕོ་བའི་རིམ་པ་དང་རྣམ་པ་གསུམ་ཡོད་པའི་ནང་ནས་ཐུན་མོང་ཕྱིའི་སྔོན་འགྲོ་བཤད་པའི་སྐབས་རེད། ཐུན་མོང་ཕྱིའི་སྔོན་འགྲོ་དེ་ལ་དོན་དག་རྣམ་པ་དྲུག་གི་སྒོ་ནས་དེ་བཤད་ཀྱི་འདུག་གང་ཡིན་ཟེར་ན་དལ་འབྱོར་རྙེད་པར་དཀའ་བ། ཚེ་མི་རྟག་པ། ཡིད་མཚོ་འཁོར་བའི་ཉེས་དམིགས། ཐར་པའི་ཕན་ཡོན། མ་ཟད་དུ་ལས་རྒྱུ་འབྲས། ཐར་པའི་ཕན་ཡོན། དེ་ནི་བཤེས་གཉེན་བསྟེན་ཚུལ་རྣམ་པ་དྲུག་དེ་རེད་འདུག་དེ་དོན་དག་དྲུག་ཡོད་པའི་ནང་ནས་དེ་དོན་དག་གསུམ་ད་དལ་འབྱོར་རྙེད་པར་དཀའ་བའི་གི་དོན་དག་དང་གཅིག་ཚེ་མི་རྟག་པ་ཡིན་པའི་དོན་དག་དང་གཉིས་འཁོར་བའི་ཉེས་དམིགས་ཡོད་ཚུལ་དོན་དག་རྣམ་པ་གསུམ་པོ་དེ་གོང་དུ་ཞུས་ཚར། འོ་གོང་དུ་འགྲོ་ཚར་འདུག་ད་དོན་དག་བཞི་པ་དེ་རིང་ང་རང་ཚོ་ལས་རྒྱུ་འབྲས་བཤད་པའི་སྐབས་རེད། ལས་རྒྱུ་འབྲས་དེ་བཤད་པ་དེ་ལ་ཡང་ད་སྤང་བྱ་སྤྱོད་པའི་གི་ལས་སྡིག་པ་མི་དགེ་བ་10་བཤད་པ། བླང་བྱ་སྤྱོད་པའི་གི་དགེ་བ་རྣམ་པ་10་བཤད་པ། ཐམས་ཅད་ལས་ཀྱི་རང་བཞིན་དུ་བསྟན་པ་དེ་རྣམ་པ་གསུམ་ཡོད་པའི་ནང་ནས་དེ་ནས་ད་སྤང་བྱ་སྤྱོད་པའི་མི་དགེ་བ་10་དང་པོ་བཤད་ཀྱི་འདུག་དེའི་ནང་ནས་ད་ལུས་ཀྱི་ལས་ནི་རྣམ་པ་གསུམ། ངག་གི་རྣམ་པ་བཞི། གང་ཡང་ཡིད་ཀྱི་རྣམ་གསུམ་པོ། མི་དགེ་10་པོ་གསུངས་པ་ནང་བཞིན་བྱས་ནས་དེ་རིམ་པ་བཞིན་དུ་མར་བཤད་འོང་དུས་ད་ལུས་ཀྱི་སྒོ་ནས་མི་དགེ་བ་རྣམ་པ་གསུམ་གྱི་ནང་ནས་དང་པོ་སྲོག་བཅད་པ་བཤད་པའི་སྐབས་རེད་འདུག་དེ་སྲོག་བཅད་པའི་སྐབས་དེ་དག་ཐམས་ཅད་ལ་འགའ་ཞིག་ཡན་ཆོད་ད་འགྲོ་ཚར་ནས་དེ་རིང་སྐབས་སུ་བབ་པ་ནི། དེ་ནས་ད་མི་ཆེན་དང་དཔོན་ཆེན་རྣམས་ནི་གང་དུ་བྱོན་ཀྱང་། དེ་ནས་ཇ་མགྲོན་དང་མགྲོན་ཁ་ལ་སོགས་པའི་ཆེད་དུ་ལ་སྲོག་བཅད་པ་གྲངས་ཀྱིས་མི་ཆོད་གསུངས་བཞག་པ་འོ་དེ་རེད་འདུག་དེ་ཡན་ཆོད་གོང་དུ་ཞུས་ཚར་བ་ཅན་གྱི་ཡིན་དུས། གང་ལྟར་ཀྱང་ད་བླ་ཆེན་མི་ཆེན་འོ་རྒྱལ་པོ་དཔོན་པོ་བློན་པོ་ཟེར་ཡ་འདྲ་པོ་དེ་སོགས་ཐམས་ཅད་ཀྱི་ཡུལ་ཁ་གཞན་དག་གྲོང་སྡེ་གཞན་དག་ལུང་པ་གཞན་དག་ལ་འགྲོ་རེད་ཟེར་དུས་གང་ལ། དེ་ནས་དེ་སོགས་ཐམས་ཅད་ཕེབས་ཡོང་གི་རེད། དེ་སོགས་ཐམས་ཅད་བྱོན་ཡོང་གི་རེད། ད་དེ་རྣམ་པ་ནང་གི་སྲིད་རྒྱུ་ཅི་ཡིན་ཟེར་ནས་ཟ་རྒྱུ་ཅི་ཡིན། དེ་ནང་ལ་གྲོངས་རྒྱུ་ཡིན། འོ་དེ་ནང་གི་མི་ཆེན་བླ་ཆེན་དེ་སོགས་ཐམས་ཅད་ངོ་དགའ་དཔེ་ལེགས་སྦྱོང་ཡག་གི་ཆེད་དུ་ལ་ཡང་ཅིག་གདན་འདྲེན་ཞུ་གི་ཡིན་ཟེར་ཡ་ལྟ་བུ་དེ་འདྲའི་ཅིག་མགྲོན་འབོད་ཡག་གི་ཆེད་དུ་ལ་དམིགས་ནས། དེ་སྲོག་གཅོད་པ་དེ་སོགས་ཐམས་ཅད་ནི་གྲངས་ཀྱིས་མི་ཆོད་པ་ཅན་གྱི་ད་ང་རང་ཚོ་བོད་པ་ཚོ་གི་དེ་ལ་བསམ་གཏོང་ན་བཤད་ན་འོ་ཟོག་ནག་དེ་འདྲའི་མང་པོ་ཅིག་དེ་བསད་བཞག་གི་ཡོད་རེད། འོ་ར་ལུག་ཚུན་ཆོད་ལ་ག་ཚོད་ཡོད་རྒྱུ་བསད་བཞག་གི་ཡོད་རེད། དེ་ཕྱི་རྒྱལ་ཁབ་ཐམས་ཅད་ཐད་ནས་བསམ་གཏོང་པ་ཡིན་ན་ཡང་ཆུ་གནས་ཀྱི་སྲོག་ཆགས་ཀྱི་རིགས་དེ་སོགས་ཐམས་ཅད་ཅིག་སྡེར་མ་རེ་རེའི་ནང་ལ་ལྟོ་ཁ་ལག་སྡེར་མ་རེ་རེའི་ནང་ལ་སྲོག་ཆགས་ཀྱི་500 600་དེ་འདྲའི། སྟོང་ཕྲག་ཡས་མས་དེ་འདྲའི་གི་སྲོག་ཤོར་འགྲོ་མཁན་གྱི་འབུ་རིགས་སྐོར་དེ་འདྲའི་འོ་དེ་ནང་གི་ཅིག་ཅིག་སྡེར་མ་རེ་རེའི་གོང་ལ་བསམ་བློ་གཏོང་དགོས་པ་ཡིན་ན་ཡང་50 60་དེ་འདྲའི་གི་སྲོག་ཆགས་ཀྱི་དེ་ནས་ཚེ་སྲོག་འོ་བསད་བཅད་གཏུབ་གསུམ་གྱི་ད་སྡིག་པ་དེ་འདྲའི་གྲངས་མེད་པ་ཅན་གྱི་རེད། དེ་དེ་བྱེད་འོང་པའི་གནས་སྐབས་ནས་ཅིག་བླ་ཆེན་མི་ཆེན་ཐམས་ཅད་ཀྱིས་སོད་ཤོག་ཟེར་ནས་འོ་བཀའ་གཏོང་གི་བསད་བཅུག་ཡོད་ཡོད་མ་རེད། འོ། ཁོ་རང་ཤ་བསད་ཡོད་མ་རེད་དེ། ད་ཁོ་གི་ཆེད་དུ་ལ་ཡིན་ཟེར་ནས་ཡུལ་ངེས་པ་ཅན་གཅིག་ལ་དམིགས་ནས་དེའི་ཆེད་དུ་དེ་ནས་སྲོག་བཅད་དགོས་ཚེ་ཐམས་ཅད་སྡིག་པ་ཡོད་དེ་ལ་འགྱུར་བ་གཅིག་པ་ཡིན་གསུངས། ཁ་སང་གོང་ནས་གསུངས་དགོས་པ་དེ་ལྟ་བུ་ཡིན་དུས། དེ་ནས་མི་ཆེན་བླ་ཆེན་དེ་ཚོ་གང་འགྲོ་གང་ལ་སོང་ན་ཡང་སྲོག་གཅོད་ཀྱི་སྡིག་གི་གོས་དགོས་པ་འདྲ་པོ་དེ་འདྲ་ཅན་གྱི་རེད་བསམ་ནས་དེ་ཡན་ཆོད་འགྲོ་ཚར་འདུག་ད་དེ་གི་མཐའ་ནས་མ་ལ་དེ་རིང་ཐོས་རྒྱུ་དང་པོ་དེ་དེ་ཕྱུག་པོ་ནང་ནས་ཤེས་ཕྱུག་ལུགས་ཅི་ཙམ་ཡོད་པ་དེ་ཐམས་ཅད་དེ་ནི་དགའ་མཐར་གྱིས་རྒས་པའི་གི་དུས་ན་རེ་རེ་གིས་ནི་གསོད་པ་ལས། རང་བཞིན་གྱིས་ནི་འཆི་བ་རེ་གཉིས་ལས་མི་འོང་བས་ན་སྲོག་བཅད་པ་གྲངས་ཀྱིས་མི་ཆོད་གསུངས་རེད། ད་དེ་ཕྱུག་པོ་འདི་ཚོ་ཐམས་ཅད་ང་རང་ཚོ་གི་ཕ་ཡུལ་ལྟ་བུ་བོད་པ་ཚོ་ལྟ་བུ་ཕྱིན་གྱི་བོད་པའི་ནང་ནས་ད་ཡིན་འབྲོག་གཉིས་ཀྱི་ནང་ནས་གཙོ་བོ་དེ་ནི་འབྲོག་པ་གི་རིགས་དེ་ཚོ་ཐམས་ཅད་གསུང་གི་འདུག་བ་ཕྱུགས་ཟོག་ནག་མང་པོ་ཡོད་མི་ཅིག་དེ་ནང་གི་ར་དང་ལུག་རྟ་རྟ་ཟོག་སེམས་ཅན་མང་པོ་འཚོ་བསྡད་མཁན་གྱི་འབྲོག་པའི་གི་རིགས་དེ་ཚོ་ཐམས་ཅད་དེ་ཇི་ཙམ་མང་པ་དེ་ཙམ་ནི་ཕྱུག་པོ་ཅིག་ཡིན་བསམ་པའི་དེ་ནི་ཞེན་པ་འཛིན་པ་འོ་འཇིག་རྟེན་ལ་ཡོངས་སུ་གྲགས་པ་གྲགས་ལུགས་དེ་ཚོ་ཐམས་ཅད་ཕྱུག་པོ་བརྩི་གི་ཡོད་རེད་བ། དེ་ཕྱུག་ལུགས་ཇི་ཙམ་མང་པོ་ཅིག་གི་ཕྱུག་པོ་དེ་རྣམས་ལ་སྡིག་སྲོག་གཅོད་ཀྱི་སྡིག་པ་དེ་ཙམ་གྱི་དེ་ནི་སྡིག་པ་ཆེ་བ་ཅན་གྱི་རེད། སྲོག་གཅོད་ཀྱི་སྡིག་པ་ཇི་ཙམ་ཆེ་ཞིང་མང་བ་དེ་ཙམ་གྱི་དེ་ནི་དམྱལ་བའི་གི་གནས་སུ་ལ་དེ་ལྷུང་དགོས་པ་ཅིག་དེ་འོ་མང་པོ་ཅིག་དང་རྒྱ་ཆེ་བ་གྲངས་མེད་པོ་ཅིག་100%་འོང་རྒྱུ་ཅན་དེ་རེད། ཁོ་ལས་རྒྱུ་འབྲས་ལ་ཉེ་རིང་ཟེར་ཡ་དང་ངོ་ལྐོག་ཟེར་མཁན་མི་མངའ་བ་ཡིན་དུས། སུ་གིས་དམྱལ་བ་སྐྱེ་བྱེད་གྱུར་པའི་རྒྱུ་དེ་བསྒྲུབས་ན་སུ་དེ་འགྲོ་དགོས་པ་ངེས་ཀྱི། འོ། ཚེ་སྔ་མ་ཚེ་མ་འཕོས་པའི་གི་སྔོན་ལ་སེམས་བྲག་སྒང་ལ་འདུག་པའི་གནས་སྐབས་ན་ཕྱུགས་བདག་ཐམས་ཅད་དེ་དམྱལ་བའི་ནང་ལ་མང་ཤོས་འགྲོ་མཁན་ཐམས་ཅད་ཕྱུགས་བདག་ཐམས་ཅད་རེད་བསྡད་ཡོད་རེད། ཕྱུགས་བདག་གི་ནང་ནས་གཙོ་བོ་ད་ལྟ་གོང་ནས་ཞུས་པ་ནང་བཞིན་གཅིག་གི་ར་ཟོག་སེམས་ཅན་མང་པོ་འཚོ་ཐུབ་མཁན། སྟོང་ཕྲག་སྟོང་ཕྲག་གི་བདག་པོ་ཡིན་མཁན། ཟོག་ནག་བརྒྱ་ཕྲག་ཕྲག་གྲངས་བདག་པོ་ཡིན་མཁན་དེ་ཚོ་ཐམས་ཅད་དེ་ཤི་དུས་དམྱལ་བ་མ་གཏོགས་འགྲོ་ས་མེད་དེ། དམྱལ་བའི་ནང་མི་ན་སླེབས་ཚར་མཁན་ཐམས་ཅད་ལྟོས་ཤོག་དང་ག་ནས་སླེབས་རྒྱུ་ཀྱི་ཞིབ་འཇུག་འདྲ་ཅིག་བྱེད་ཤོག་དང་། དེ་ནི་སེམས་གྲང་ངར་ཁང་བསྡད་པའི་ཕྱུག་པོ་ཐམས་ཅད་དེ་དམྱལ་བའི་ནང་སླེབས་དགོས་མང་ཆེ་འདྲ་པོ་དེ་འདྲ་རེད་མ་གཏོགས། སྤྲང་པོ་ཐམས་ཅད་དེ་ཕྱུག་པོ་དམྱལ་བའི་ནང་སླེབས་ཡོང་མཁན་དེ་ཉུང་ཉུང་ཞེ་དྲག་རེད་གསུངས་རེད། དེ་རྒྱུ་མཚན་ག་རེ་ཟེར་ན། ཕྱུགས་བདག་ཐམས་ཅད་ལ་ད་ཟོག་ནག་བརྒྱ་ཕྲག་ཡོད་ན་འདྲ། ར་ལུག་ལ་སོགས་པ་སྟོང་ཕྲག་གང་ཡོད་པ་ཡིན་ན་དེ་སོགས་ཐམས་ཅད་རྒས་ཤིང་རྒས་ཤིང་ལ་ད་ཅིག་ཕན་འདྲ་ཐོགས་ས་མ་རེད། བེད་སྤྱོད་འོང་ས་མ་རེད་བསམ་སྟེ་དེ་མོ་རྒད་པོ་ཐམས་ཅད་ནི་ཇེ་བསད་བསད་ཇེ་ཟ་ཟ་བྱེད་དགོས་རྒྱུ་ཅིག་རྐྱང་རྐྱང་རེད་མ་གཏོགས། རང་གི་ཉིད་ཀྱི་འཆི་ནས་རང་གི་ཉིད་ཀྱི་རྒས་ནས། འཆི་བ་དུས་ལ་བབ་སྟེ་དེ་ནི་ཅིག་ང་རང་ཚོ་གི་མི་ཤི་ཤི་ལྟ་བུ་རེད་ནས་ཅིག་འཆི་བ་དུས་ལ་བབ་ནས་ཤི་འགྲོ་མི་དེ་འདྲ་ནི་དཔེ་མ་སྲིད་ཀྱི་ཉུང་ཉུང་ཅིག་རེ་རེ་འོང་ཙམ་མ་གཏོགས་སྐྱིད་པོ་རེ་གཉིས་ད་སྲིད་པ་ཙམ་ཅིག་ཏུ་སྲིད་མཐའ་མ་ཤེས་ཙམ་ཅིག་རེད་མ་གཏོགས་ཉུང་ཉུང་ཞེ་དྲག་རེད། ཡོད་ཚད་ཐམས་ཅད་ཚང་མ་ཟ་བསད་རྐྱང་རྐྱང་དགོས་རྒྱུ་ཅིག་དེ་འདྲ་ཅིག་རེད། དེ་ཡིན་པའི་རྒྱུ་མཚན་གྱིས་རེད་གསུངས་རེད། དེ་བསད་དུས་བསད་ཚད་ཐམས་ཅད་ཀྱི་སྡིག་པ་དེ་བདག་པོ་ཁོ་རང་ལ་བྱུང་གི་རེད། རྒྱུ་མཚན་ག་རེ་ཟེར་ན། ཁོས་བསད་པ་ཡོད་རྒྱུ་རེད་དེ། ཁོས་བསད་མེད་ན་ཁོས་བསད་བཅུག་རྒྱུ་ཤ་སྟག་རེད། ཡང་ན་ཁོས་ཆེད་དུ་བསད་དགོས་རྒྱུ་རྐྱང་རྐྱང་རེད། དེ་ཡིན་པའི་རྒྱུ་མཚན་དེ་ཙམ་གྱི་རྒྱུ་མཚན་ཙམ་གྱི་འབྲེལ་བ་གང་རུང་ཡོད་ཚར་ནས་བཟུང་སྟེ་དེ་སྲོག་གཅོད་སྡིག་པ་རང་ལ་གོས་ཚར་བ་ཅིག་ཡིན་དུས། མི་ཕྱུགས་ཚད་ཐམས་ཅད་དམྱལ་བའི་ནང་འགྲོ་དགོས་ཆེ་ཚད། དམྱལ་བའི་ནང་གི་སེམས་ཅན་མང་ཆེ་བ་ཐམས་ཅད་དེ་ཕྱུགས་བདག་རྐྱང་རྐྱང་ལ་སླེབས་འོང་རྒྱུ་གི་རྒྱུ་མཚན་དེར་ཐུག་བསྡད་རེད་གསུངས་རེད། མ་ཟད་པ་དེ་ཆོས་ལུགས་དེ་དག་གིས་ཀྱང་ནི་དབྱར་དགུན་གྱི་དུས་སུ་དེ་ནི་འབུ་སྦྲང་གྲོག་མ་ཉ་དང་སྦལ་པ་ཡན་ཆད་ནི་རྩྭ་དང་ལྷན་དུ་ཟ་བ་ནི་རྐང་ལག་གི་རྨིག་པས་བརྫི་བ། རྟ་བོང་དང་ནི་ལྕི་བ་ལ་སོགས་པའི་གི་ནང་དུ་བསད་པ་གྲངས་ཀྱིས་མི་ཆོད་ཅེས་གསུངས། དཔེ་དེ་ནང་གི་ཕྱུགས་བདག་ཐམས་ཅད་ཀྱི་སྒོ་ལ་ཡོད་པའི་ར་ལུག་སེམས་ཅན་སུ་འདྲ་ཅན་གྱི་ཡིན་ན་ཡང་། དེ་རྣམས་ཐམས་ཅད་ཀྱིས་ནི་ལུག་ལྟ་བུ་སོང་བཏང་ན་དབྱར་གྱི་དུས་སུ་རྩྭ་ཁ་ལ་ཟོས་པའི་གི་དུས་སུ་ཡང་འབུ་དང་སྦྲང་མ་ཉ་དང་སྦལ་པ་ལ་སོགས་པའི་གི་སྲོག་ཆགས་ཡོད་ཚད་ཐམས་ཅད་རྩྭ་ནང་དུ་ན་ཅི་ཡོད་ཐམས་ཅད་དེ་མཉམ་ཟ་རྐྱང་རྐྱང་བྱས་ནས་དེ་ག་ཚོད་ག་ཚོད་ཟ་རྒྱག་རྒྱུ་རེད་གསུངས་རེད། དེ་ནས་ཟོག་100ཡོད་ན་100གི་རྩྭ་ཟ་དགོས་ཀྱི་རེད། ལུག་1000ཡོད་ན་1000གི་རྩྭ་ཟ་དགོས་ཀྱི་རེད། དེ་རྩྭ་ཟོས་ཚད་དང་ཆུ་འཐུང་ཚད་སྡིག་པ་ནི་སྲོག་ཆགས་ཐམས་ཅད་དུ་མཉམ་ཟ་མཉམ་འཐུང་རྐྱང་རྐྱང་བྱེད་དགོས་ཀྱི་རེད། དེ་སྡིག་པ་ཐམས་ཅད་དེ་བོ་དེ་ཕྱུགས་བདག་ཁོ་རང་གི་བདག་པོ་དེ་ལའང་དེ་འཇུག་ཡོང་གི་རེད་གསུངས་རེད། དེ་མ་ཟད་པའི་གི་དེ་ནི་ར་ཟོག་སེམས་ཅན་ག་ཚོད་མང་ན་སེམས་ཅན་རེ་རེ་ལ་རྐང་ལག་བཞི་རེ་ཡོད་རེད། རྐང་ལག་བཞི་རེ་ས་ལ་བཙུགས་པའི་གི་དེ་ནི་ནུས་ཤེད་རྨིག་པ་དེ་སོགས་ཐམས་ཅད་ཀྱིས་ནི་སྲོག་ཆགས་ཐམས་ཅད་བརྫི་བསད་འགྲོ་གི་ག་ཚོད་ཡོད་རེད། དེ་སོགས་ཐམས་ཅད་ཀྱི་ཡར་རྩྭ་ཟ་གྲངས་ག་ཚོད་མང་པ་ནང་གི་ལྐོག་ནས་མར་ལ་སྙི་བ་ལ་སོགས་པ་དང་ལྕི་བ་དེ་སོགས་ཐམས་ཅད་འོང་སྟོང་གྲངས་མང་བ་ཅན་གྱི་རེད། ལྕི་བ་དང་སྙི་བ་ཇི་ཙམ་མང་བ་དེ་ཙམ་གྱི་དེ་ལ་ཟས་ཟ་འདོད་ཅིག་གི་ཡང་འབུ་དང་སྦྲང་མ་ལ་སོགས་པ་བསམ་གྱིས་མི་ཁྱབ་པ་དེ་ལྕི་བ་དང་སྙི་བའི་ནང་ལ་ཞུགས། དེ་རྣམས་ཐམས་ཅད་ཡང་ཚེ་སྲོག་མགོ་མི་ཐོན་ནས་ཡོངས་སུ་ཤི་འགྲོ་བ། དེ་རྣམས་ཐམས་ཅད་སྡིག་པའི་རྩ་བ་དེ་ཆ་ཚང་དེ་ནི་ཕྱུགས་བདག་ནོར་བདག་ཁོ་རང་གི་བདག་ཉར་བྱས་ནས་གསོ་སྐྱོང་བྱེད་དགོས་པ་དེའི་རྒྱུ་མཚན་གྱི་རྩ་བ་ལ་བརྟེན་ནས་བྱུང་དགོས་པ་ཅིག་དེ་འདྲ་རེད་དེ་ཡོད་རེད་གསུངས་རེད། རྟ་བོང་དང་ལྕི་བ་ལ་སོགས་པའི་ནང་དུ་བསད་པ་དང་ཤི་བ་དེ་སོགས་ཐམས་ཅད་སྲོག་གཅོད་ཀྱི་སྡིག་པ་བྱེད་རྒྱུ་ནི་གྲངས་ཀྱིས་མི་ཆོད་ཅིང་། དེ་དག་གི་སྡིག་པ་ཡང་བདག་པོའི་གི་སྟེང་དུ་འོང་གི་རེད་གསུངས་རེད། དེ་དག་གི་སྡིག་པ་ཐམས་ཅད་ཡང་དེ་བདག་པོ་ཁོ་རང་གི་སྟེང་དུ་ལ་ཡོང་གི་རེད་གསུངས། ད་བདག་པོའི་སྟེང་དུ་ལ་ཡོང་དང་མི་ཡོང་ཟེར་བ་དེ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་འདུལ་བའི་སྡེ་སྣོད་ནང་ལ་མར་གསུངས་རྒྱག་རྒྱུ་ཅན་གཅིག་གིས་ད་ཁ་སང་གོང་ནས་ཞུས་པ་ནང་གི་རང་གི་སྲོག་བཅད་པ་དང་གཅིག་རང་གི་སྲོག་བཅད་དུ་བཅུག་པ་དང་གཉིས། རང་གི་ཕྱིར་དུ་གཞན་གྱི་སྲོག་བཅད་པ་ཟེར་བ་གི་རྒྱུ་མཚན་དེ་གསུམ་པོ་གང་རུང་གི་འབྲེལ་བ་ཅིག་ཡོད་ཚར་ནས་བཟུང་སྟེ་ལ། དེ་རྒྱུ་མཚན་གསུམ་པོ་གང་རུང་གི་འབྲེལ་བ་ཡོད་དོ་ཅོག་ཐམས་ཅད་ལ་ཡང་དེ་ནི་སྲོག་གཅོད་ཀྱི་སྡིག་པ་དེ་འཇུག་པ་100%རེད། དེ་ནས་དེ་གསུམ་པོ་གང་གསུམ་པོ་ག་གི་འབྲེལ་བ་གང་གི་འབྲེལ་བ་ཅིག་མེད་ན་ནི་དེ་ནས་ཡང་སྡིག་པ་སྲོག་གཅོད་ཀྱི་དངོས་གཞི་གི་ད་ཕམ་པ་ཡིན་ན་འདྲ། ལྷག་མ་ཡིན་ན་འདྲ། མཚམས་མེད་ཀྱི་ལས་བྱས་པ་ཡིན་ན་འདྲ། གང་ལ་སྲོག་གཅོད་ཁོ་རང་ལ་ཡང་ནང་ཚན་སུ་དེ་མཚམས་མེད་ཀྱི་ལས་ཀྱི་ངོ་བོ་གྱུར་པ་སྲོག་གཅོད་སྡིག་པ་ཡོད་རེད། ཕམ་པའི་ངོ་བོར་གྱུར་པའི་སྲོག་གཅོད་སྡིག་པ་ཡོད་རེད། ལྷག་མའི་ངོ་བོར་གྱུར་པའི་སྲོག་གཅོད་སྡིག་པ་དེ་རྣམས་ཐམས་ཅད་ནི་སྤྱི་ཡོངས་ལ་སོགས་པ་མཐའ་ཡས་པ་བསམ་གྱིས་མི་ཁྱབ་པ་རེད་མ་གཏོགས་རྡོག་གཅིག་འདྲ་གཅིག་རེད་དེ་ཡོད་མ་རེད་དེ། དེ་ཚོ་ཐམས་ཅད་དངོས་གཞི་གི་ལས་དེ་དེ་ནི་རྫོགས་མཐའ་འདྲ་དུ་མེད་པ་རེད། དངོས་གཞིའི་ལས་ཀྱི་རང་རྒྱུད་ལ་རྫོགས་དང་མི་རྫོགས་ཟེར་ཡ་དེ་རྫོགས་བྱེད་ཀྱི་རྒྱུ་མཚན་རྣམ་པ་གསུམ་པོ་གང་རུང་འབྲེལ་བ་ཡོད་མེད་འོ་དེར་བལྟ་དགོས་ཀྱི་ཅིག་དེ་འདྲའི་ཅན་གྱི་རེད་གསུངས་རེད། དེ་དེ་འདྲའི་ཅན་གྱི་འབྲེལ་བ་གྲུབ་དགོས་པ་ཡིན་དུས་ཕྱུགས་བདག་ཐམས་ཅད་ཡང་དེ་ནི། ནོར་ཇི་ཙམ་མང་པོ་གི་བདག་པོ་དེ་ཉིད་དམྱལ་བར་འགྲོ་བཞིན་གྱུར་པའི་སྡིག་པ་དེ་ཆེ་བའི་རྒྱུ་མཚན་གྱིས་ཕྱུགས་བདག་ཐམས་ཅད་སླེབས་ས་ཡང་དམྱལ་བ་གནས་སྟངས་འདྲ་པོ་གཅིག་དེ་གནད་འགག་རྒྱུ་མཚན་དེར་ཐུག་བསྡད་ཡོད་རེད་གསུངས་རེད། ཁྱད་པར་དུ་རྟ་ཕྱུགས་ལ་སོགས་གཞན་ལས་ཀྱང་ནི་དེ་ནི་ལུག་འདི་ནི་སྡིག་པ་མི་བཟད་པའི་གི་འབྱུང་གནས་སུ་འདུག་སྟེ། ཁོ་རང་ནས་ཀྱང་སྦྲུལ་དང་སྦལ་བ་བྱིའུ་ཕྲུ་གུ་སོགས་དེ་ནི་སྲོག་ཆགས་ཕྲ་མོ་ཐམས་ཅད་ཁ་ཟས་སུ་བྱས་གསུངས་རེད། ད་རྟ་དང་ར་ལུག་ཟོག་རྟ་ལ་སོགས་པའི་ང་རང་ཚོ་སྒོ་ཟོག་སྒོ་རྟ་མང་དག་ཅིག་སེམས་ཅན་རིགས་ཅན་མང་པོ་ཡོད་རེད། དེའི་ནང་ནས་ཀྱང་རིགས་ཅན་ཀུན་གྱི་སྡུག་ཤོས་འདྲ་བོ་དེ་ལུག་གི་རིགས་ཅན་དེ་ད་སྡིག་པ་ཀུན་གྱི་འབྱུང་གནས་རེད་འདུག་གསུངས་པ་རེད། རྒྱུ་མཚན་ག་རེ་ཟེར་ན་ལུག་འདི་སོགས་ཐམས་ཅད་ཀྱིས་ནི་དེ་དམིགས་བསལ་དུ་ཉོག་ནས་ཡང་དེ་ནི་སྦྲུལ་དང་། ལུག་མ་མོ་ཟེར་དུས་གང་ལ་སྦྲུལ་མ་མོ་དེ་རྣམས་ཐམས་ཅད་ཤེས་ནས་སྦྲུལ་དང་སྦལ་བ་དེ་སོགས་ཐམས་ཅད་དམིགས་བསལ་དུ་ཉོག་ནས་ཡང་ཟ་གི་ཡོད་རེད། བྱི་དང་བྱི་ཕྲུག་གི་སྒོ་ང་ལ་སོགས་པ་དེ་སོགས་ཐམས་ཅད་ཉོག་ནས་ཟ་གི་ཡོད་རེད། དེ་ནི་རྟ་དང་ཟོག་དེ་སོགས་ཐམས་ཅད་ཡང་སྦྲུལ་སྦལ་བ་དེ་སོགས་ཐམས་ཅད་ཟ་གི་མ་རེད་བ། གང་ཚེ་ཚེ་ད་མི་རིགས་ས་ནས་རྫི་ནས་བསད་བཞག་རྒྱུ་དང་མི་རིགས་མི་མཐོང་ས་ནས་རྩྭ་ཟས་ནས་ཟོས་བཞག་རྒྱུ་འདྲ་བོ་དེ་འདྲའི་ཁྱི་ན་མ་གཏོགས་ཟ་གི་མ་རེད། དེ་ནི་ལུག་གིས་དེ་དག་ཐམས་ཅད་དུ་ཉོག་ནས་དམིགས་བསལ་བྱས་ནས་ཟ་གི་ཡོད་རེད་གསུངས། བྱིའུ་ཕྲུ་གུ་སོགས་དེ་སྲོག་ཆགས་ཕྲ་མོ་ཐམས་ཅད་ཟས་སུ་ཞིག་ཟ་གི་རེད་གསུངས་རེད། དེ་མ་ཟད་པ་ཅིག་གིས་དབྱར་ཁ་དེ་ནི་བལ་མང་པོ་སྐྱེ་གི་རེད་བ། ལུག་དེ་སོགས་ཐམས་ཅད་ཀྱི་རྒྱབ་ལ་སྤུ་མང་པོ་མཐུག་པོ་ཞེ་དྲག་ཡོད་རེད། ར་དང་རྟ་ཟོག་གཞན་དག་དང་འདྲ་མ་རེད། དེ་ལུག་དེ་ལ་བལ་མང་པོ་ཅིག་ཡོད་པ་དང་བལ་དེ་མཐུག་པོ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་བལ་ལས་ཀྱི་དུས་སུ་ལུག་རེ་རེ་གི་རྒྱབ་ན་ཡང་དེ་ནི་སྲོག་ཆགས་འབུམ་ཕྲག་མང་པོ་ལུག་གི་རྒྱབ་ལ་བབས། ལུག་དེ་དཀར་པོ་རེད་དེ་དེ་ཀོ་ནི་མཚན་ནག་གི་དུས་སུ་འབུ་དེ་ཚོ་འཕུར་འོང་དུས་ཡང་ད་དཀར་པོ་དེ་ནི་དཀར་རེ་ལས་ཅིག་སེར་འདྲ་འདྲ་ཅིག་ཡོད་དུས་ཁོ་རང་ཚོ་སེར་མོ་ཅིག་འདུག་དྲན་ནས་ལུག་གི་རྒྱབ་ལ་བབས་གི་རེད། ལུག་གི་རྒྱབ་ལ་བབས་ཚར་དུས་འབུ་འབུ་སྲོག་ཆགས་ཐམས་ཅད་ཀྱིས་དེ་ནི་རྐང་ལག་སྦ་ལྡན་འདྲ་གང་ཡོད་ཚད་ཐམས་ཅད་དེ་ལུག་གི་བལ་གི་ལོགས་ལ་འཐོར། དེ་ནི་དེ་ན་རང་ཤི་འགྲོ་གི་རེད། བལ་གི་སེན་དུ་བཏང་རྒྱབ་ལས་དེ་ཡིན་དུས་འབུམ་ཕྲག་རེ་ཙམ་ནི་ཡོད་པ་དེ་ཐམས་ཅད་གསུངས་རེད། དེ་ནས་བལ་རེ་རེ་དྲག་ཡོང་དུས་ཙམ་ནི་ལུག་གི་རྒྱབ་ལ་བལ་ཡོད་ཚད་ཐམས་ཅད་དེ་འབུ་སྲོག་ཆགས་ཐམས་ཅད་ནང་ལ་བཏང་བསྡད་ཡོད་ཚད་ཐམས་ཅད་ཚང་མ་ཁ་ཤས་ནི་རྐང་བལ་དང་མཉམ་བཅད་བྱས་ནས་དེ་ནས་འབུ་འབུ་སྲོག་ཆགས་ཐམས་ཅད་ཀྱི་ལུས་སྲོག་ཐམས་ཅད་བཅད་ནས་དེ་ན་བསད་འགྲོ་གི་རེད། དངོས་སུ་བཅད་དགོས་པ་མིན་ན་ཡང་བལ་གི་ནང་ལ་མཉམ་དུ་བཏང་བཞག་དུས་ཁོ་དེ་ན་འཐུང་ནས་ཤི་རྒྱུ་རང་རེད་མ་གཏོགས་ཐར་ས་འགྲོ་ས་གི་གོ་སྐབས་དུས་ཚོད་ཁོ་རང་རག་གི་མ་རེད། དེ་ཡིན་དུས་དེ་ལྟ་བུའི་གི་སྡུག་བསྔལ། སྲོག་ཆགས་བསད་པའི་གི་སྡིག་པ་མཐའ་དག་དེ་ཡང་དེ་ནི་ལུག་ཁོ་གི་རྩ་བ་ཅན་རེད། ལུག་ཁོ་ནི་དེ་འདྲའི་མང་པོ་འཕེལ་རྒྱུ་དེ་ནི་བདག་པོ་ཁོ་རང་གི་དེ་ནི་རྩ་བ་ཅན་ཡིན་དུས་འོ་སྲོག་གཅོད་ཀྱི་དངོས་གཞི་གི་འཇུག་པའི་སྤྱོད་པའི་གི་རྒྱུ་མཚན་རྣམ་པ་གསུམ་གྱི་འབྲེལ་བ་གྲུབ་ཚད་ཀྱི་སྡིག་པ་ཐམས་ཅད་དེ་ཕྱུགས་བདག་ཁོ་རང་གི་ལག་ལ་ཡོང་རྒྱུ་ཆེད་དུ་དེ་ལྟ་བུའི་གནད་འགག་ཐུག་བསྡད་ཡོད་རེད་གསུངས་པ་རེད། དེ་ནས་དགུན་གྱི་དུས་སུ་ལུ་གུ་གི་དུས་སུ་ནི་ལུ་གུ་སྐྱེ་འཕྲལ་ལ་ཕྱེད་ཙམ་ལས་དེ་ནི་མི་ལྷག་པ་གསོད་གསུངས་རེད། ད་འབྲོག་པ་དེ་ཚོ་ཐམས་ཅད་རྐང་ཚད་ཚོ་དེ་འདྲའི་གསོད་གི་ཡོད་རེད། ལུག་སྟོང་ཕྲག་སྟོང་ཕྲག་སྟོང་ལུག་གཉིས་རེ་ཡོད། སྟོང་ལུག་གསུམ་རེ་ཡོད་ཟེར་མི་དེ་ཚོ་ཐམས་ཅད་དེ་ནི་ཅི་ད་དགུན་གྱི་དུས་ཟེར་ན་ཡང་ཧ་ལམ་དཔྱིད་ཀ་གི་དུས་སུ་དེ་ནི་ལུ་གུ་ཐམས་ཅད་སྐྱེ་འོང་པའི་དུས་ཚོད་དེ་དཔྱིད་ཀ་སྐྱེ་གི་རེད། དེ་ནི་ལུ་གུ་སྐྱེ་འོང་དུས་གང་ལ་སྐྱེ་ནས་བདུན་ཕྲག་གཉིས་ཙམ་གསུམ་ཙམ། དེ་ནས་ལུ་གུ་ཐམས་ཅད་ད་སྐྱེ་སྔ་ཕྱི་ཉི་མ་རེ་རེ་ཙམ་གཉིས་རེ་ཙམ་མ་གཏོགས་མེད་མཁན་དེ་ཚོ་ཐམས་ཅད་བདུན་ཕྲག་གཉིས་རེ་ཙམ་རེད་ཚར་དུས་ཙམ་ནས་དེ་ནས་དཔེ་མ་སྲིད་ཀྱི་སྤུ་དེ་ཚོ་ཐམས་ཅད་རིང་ཐུང་འདྲ་མཉམ། དེ་ནས་ལུ་གུ་སྤུ་དེ་ཚོ་ཐམས་ཅད་དམིགས་བསལ་གྱི་འགྱུར་ཡོད་མེད་ཐམས་ཅད་འདྲ་མཉམ། མཐུག་ཆེ་བའི་ཤན་ཡང་མ་ཡིན་པ། སྲབ་ཆེ་བའི་ཤན་ཡང་མ་ཡིན་པ་ཡག་པའི་དུས་ཚོད་དེ་ནང་ལ། དེ་ནས་ཁ་ཚང་གི་ད་སྔོན་མ་ཞུས་པ་ནང་གི་གོས་མདོང་རེ་རེ་ལ་ཅིག་ལུ་གུ་50་དང་60་གཉིས་ཀྱི་བར་རོ་དེ་འདྲའི་ཐམས་ཅད་དེ་དེ་ནས་དུས་གཅིག་ཏུ་བསད་བཞག་གི་ཡོད་རེད། དེ་ནས། འོ་ད་ད་ལོ་ཚ་ཚག་རྒྱུ་གཅིག་བསད་རྒྱུ་ཡོད། གཉིས་བསད་རྒྱུ་ཡོད། གསུམ་བསད་རྒྱུ་ཡོད་ཟེར་དུས་ཙམ་ནས་ད་ཚ་ཚག་རྒྱུ་རེ་རེ་ཟེར་དུས་གང་ལ་ཚ་ཚག་གཅིག་དྲུག་རྫས་བྱས་པའི་གི་ནང་ལོགས་ལ་50་60 70་དེ་འདྲའི་གི་བར་དུ་ལ་དེ་ནས་བསད་རྒྱག་དགོས་རེད། 50 60་དེ་འདྲའི་རྒྱུ་རེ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 ་བསད་པའི་གི་རྒྱུ་བུ་གཉིས་རེ་གསུམ་རེ་དེ་འདྲའི་འབྲོག་ཁྱི་ཐམས་ཅད་ད་ལོ་བསད་རྒྱུ་ཡོད་ཟེར་ནས་ལུ་གུ་ཐམས་ཅད་དེ་འདྲའི་སྟབས་གཅིག་ཏུ་བསད། ཤ་ཐམས་ཅད་བཙོ་ཟས་བྱས་ནས་ཟ། འོ་པགས་པ་ཐམས་ཅད་ཀྱི་ཚ་ཚག་དང་ཚ་སྟོད་ཚ་འགག་ཐམས་ཅད་ཀྱི་རིན་པོ་ཆེ་རྣམ་པ་ནང་གི་བཞེས་རྒྱུ་རེད་གོ་ད་དེ། འོ་དེ་འདྲ་བྱས། འོ་དེ་འདྲ་བྱས་ནས་བསད་ཀྱི་ཡོད་རེད་གསུངས་རེད། ད་ང་རང་ཚོ་གི་ཕ་ཡུལ་ལ་སྲོག་ཆགས་མང་པོ་ཡང་ཞེ་དྲག་ཡོད་མ་རེད། ར་ལུག་སེམས་ཅན་ཕྲན་བུ་ཡོད་དགོས་པ་དེའི་ནང་ལོགས་ནས། ད་སྤུ་པགས་པ་ཐམས་ཅད་ནང་ནས་རྩ་ཆེ་ཤོས་འདྲ་པོ་དེ་ནི་བལ་ཟེར་བ་དང་ལུག་གི་སྤུ་དེ་བརྩི་གི་ཡོད་རེད། གཅིག་ན་དེ་རེད། གཉིས་ན་ད་པགས་པ་ཐམས་ཅད་ཀྱི་ནང་ནས་ཀྱང་ད་ལུ་གུ་གི་ཚ་རུ་ཟེར་མཁན་དེ་མི་ཤེས་ལ་སྐྱིད་པ་བླ་དཔོན་ཐམས་ཅད་ཀྱི་ཡར་གན་རྒྱུ་ཅན་གྱི་དེ་ནི་ཚ་ཚག་ཟེར་ནས་ད་དེ་རེད། ཁ་ཚང་དེ་འདྲའི་རེད། མང་པོ་གན་མི་རེད། ཧ་ལས་པའི་གི་སྡིག་པ་ཆེན་པོ། ད་དེ་ཁ་ཤས་ཁ་ཤས་བྱས་ནས་བསད་འདོད་རྩ་ནས་མེད་ན་ཡང་ཤི་སོང་བའི་གི་ཤི་པགས་དེ་འདྲས་ཡོད་རེད། ད་དེ་འདྲས་དེ་འདྲས་བྱས་ནས་ཅི་ཡར་གསོད་དགོས་ན་ནི་ཕལ་ཆེར་རྒྱུ་ཁ་གང་མཁན་ཅིག་དེ་ཤི་རོགས་ཁོ་རང་བྱེད་གི་མ་རེད། དེ་ནི་ཅི་ལུག་དེ་སྤུ་གུ་ཆུང་ཆུང་སྐབས་ལ་ལུག་གི་གོང་ནས་ཤི་གི་མ་རེད། ལོ་རྗེས་མ་ལ་ག་ཟེར་མི་ཅིག་རེད་རྒྱུ་རེད། ལུག་ཐམས་ཅད་ལོ་གཅིག་རེད་ཚར་རྗེས་སྐབས་དེ་ཁོ་ཤི་མཁན་མང་པོ་རེད། ལུ་གུ་ཤི་མཁན་ཉུང་ཉུང་རེད། དེ་ཡོད་རང་གིས་ཤི་རོགས་བྱེད་གི་མ་རེད། ད་ནི། ལ་ག་རེད་ཚ་གི་ལག་པ་གི་ལག་པ་རེད་ཚ་དུས་དེ་ནས་ཡང་དེ་གི་སྤུ་པགས་པ་དེ་གི་ཅི་ལོ་མ་རེད། ཡང་མི་ཤེས་ལ་པན་ཐང་ཅིག་གི་གན་ལོ་མ་རེད། ཐུག་ཐིག་ཁོ་དེ་རེད་རྒྱ་རོ། དེ་ལུ་གུ་ཤི་རོགས་བྱས་ན་དུ་འགྲིག་གི་ཡོད་རེད། དེ་ལུ་གུ་ཤི་རོགས་བྱེད་གི་མ་རེད། རྐང་ཚད་ཚོ་ཐུང་མང་ཆེ་བསད་དགའ་གི་ཡོད་རེད། དེ་བྱེད་དུས་དེ་ནས་དཔེ་མ་སྲིད་གི་སྡིག་པ་ཆེན་པོ་ཅིག་ཅིག་རེད། དེ་བྱེད་དུས་ཙང་ནས་མ་འོངས་པ་ན་ཡང་དེ་རིང་ཁ་ཚང་མི་ཤེས་ལ་པན་ཐང་ཅིག་གི་ཚ་སྟོད་ཚ་འགག་དེ་སོགས་གན་མི་ཐམས་ཅད་ལ་ཡང་བཟོ་བཟོ་བྱས་ནས་འདོན་རྒྱག་དགོས་རྒྱུ་ཅིག་དོན་དག་ཞེ་དྲག་ཆེན་པོ་ཆགས་བསྡད་རེད་མ་གཏོགས་ཀྱི་བུ་འདི་རྐང་ཚད་ཚོ་གོས་ཀྱི་དེ་ཆེད་དུ་ལ་དམིགས་ནས་བསད་དགོས་པ་དེ་བརྒྱ་ཆ་100་གི་ནང་ནས་ད་བརྒྱ་ཆ་75། རྒྱ་ཤོག་དེའི་བར་རོ་ནི་བསད་དགོས་པའི་གི་བསད་པགས་རྐྱང་རྐྱང་རེད་དེ་ཡོད་རེད། ལུས་པགས་དེ་སོགས་ལུག་ཆུང་ཆུང་སྤུ་པགས་པ་དེ། དེ་ནས་བརྒྱ་ཆ་15 20་བར་རོ་ལ་ད་ཤི་སོང་བའི་ཤི་པགས་ར་ར་རེ་རེ་ཡོད་སྲིད་ཀྱི་རེད། ལུག་གི་ཆུང་ཆུང་རེད་བ། འོ་དེ་དེ་རེད་མ་གཏོགས། དེ་བསད་དགོས་པ་ཡིན་ན་ད་ཅི་དེ་དེ་གོས་གན་མཁན་དེ་སོགས་ཐམས་ཅད་ལ་ཡང་འོ་རྒྱུ་མཚན་གསུམ་གྱི་འབྲེལ་བ་དྲུག་གསུངས་ཚད་ཐམས་ཅད་ལ། དེ་སྲོག་གཅོད་དངོས་གཞི་གི་སྡིག་པ་འབྱུང་བ་བརྒྱ་ཆ་100་རེད། ད་གོས་གཅིག་གན་ན་དེའི་ནང་ལ་དེ་སྲོག་གཅོད་གཅིག་གཉིས་ཀྱི་ཚད་གི་མི་འདུག་བ། ད་ང་རང་ཚོ་གི་གཅིག་སྲམ་པགས་དང་གཟིག་པགས་དང་སྟག་པགས་དང་འོ་དེ་སོགས་ཐམས་ཅད་ཟེར་གི་ཡོད་རེད། དེ་གཅིག་བེད་སྤྱོད་མཁན་གྱི་གང་ཟག་ཅིག་ཡིན་ན་ཡང་གོས་ལོག་གཅིག་གི་ནང་ལོགས་ལ་སྟག་གཅིག་གི་པགས་པ་ཆ་ཚང་ནས་རྒྱག་ཐུབ་གི་མ་རེད། ཆག་ཆག་གི་མ་རེད། སྟག་པགས་གཅིག་ཡོད་ན་གོས་ལོག་གཉིས་གསུམ་ནས་གྲུབ་ཐུབ་ཀྱི་རེད། གཟིག་གི་པགས་པ་ཡིན་ན་དཔེ་དེ་ནང་གི་རེད། ད་སྲམ་པགས་འདྲ་པོ་ཆུང་ཆུང་ཅིག་རེད་དེ་གོས་བུ་གཅིག་གི་ནང་ལ་ཡོད་ཆེ་ན་སྲམ་པགས་བཞི་ལྔ་དེ་ཙམ་ཅིག་ཡོད་ཀྱི་རེད། དེ་གོང་ནས་ནི་གྱོན་ཐུབ་གི་མ་རེད། རེད་བ། དེ་ནི་ཧ་ཅང་གི་སྲོག་གཅོད་སྡིག་པ་ཉུང་ཉུང་ཅིག་རེད། ད་ཚ་ཚག་ཟེར་མཁན་འདི་སོགས་ཐམས་ཅད་ཧ་ལས་པ་ད་ཉུང་མཐའ་ལ་ཅིག 50 60་དེ་འདྲའི་ཅིག་ཏུ་མ་སྦྱར་ན་ནི་དེ་ནི་རྩ་ནས་གོས་ལོག་ཁོ་རང་འདོང་འདོང་གི་མ་རེད། འོ་དེ་སྲོག་གཅོད་དེ་ཙམ་གྱི་སྡིག་པ་ཅན་གྱི་གོས་གཅིག་གི་ནང་ལ་ཡོད་བསྡད་པ་འོ་དེ་འདྲ་འདྲ་པོ་ཅན་གྱི་ཡིན་དུས་ཧ་ཅང་ལས་པའི་གི་བཟོ་བཟོ་བྱེད་རྒྱུ་གལ་ཆེན་པོ་རེད་འདུག་དེ་འདྲ་རེད། མི་ལྷག་པ་བཟོས་སོང་རེད། མ་མོ་རྣམས་ཀྱང་རྒས་ནས་ཟངས་མ་ཟད་ཀྱི་བར་དུ་བཞོ་བ་དང་ནི་ལུ་གུ་གི་བལ་བཅད་ནས་དེ་ནས་རྒས་ཙ་ན་ཐམས་ཅད་བསད་དེ་ནི་ཤ་པགས་ལ་ལོངས་སྤྱོད་ཀྱི་རེད་གསུངས་ཏེ་ལུག་མ་མོ་ཐམས་ཅད་བསད་དེ་ད། ལུ་གུ་གི་མ་དེ་སོགས་ཐམས་ཅད་ནི་ཤི་རྒས་གཉིས་ལ་མ་ཐུག་གི་བར་དུ་ལ་རྒྱ་གི་སྤུ་བཏོག་དེ་ནས་འོ་མ། འོ་མ་ལུག་ཇོ་ལུག་འོ་ལུག་མར་ཟེར་ནས་དེ་ནང་ཐམས་ཅད་ལ་བེད་སྤྱོད་བཏང་། ད་ལུག་གི་བཤད་རྒྱུ་མེད་མི་རིགས་ཕ་བུ་སྲས་འདྲ་བྱས་རྒས་ཀི་རྒས་གོག་ཐུག་ཚར་དུས་དེ་ནས་ཕ་བསད། ལུག་རྒན་མ་ཕ་བསད། དེ་སྔའི་བར་དུ་ཕ་མ་ནང་གི་བཀའ་དྲིན་གྱི་འཚོ་དགོས་པའི་རྒྱ་གི་བལ་འོ་བ་ཞིག་བེད་སྤྱོད་བཏང་། དེ་ནང་གི་ཅིག་ཅིག་གི་འོ་གོང་ནས་ཞུས་པ་ནང་གི་ཅིག་དེ་ལུག་འོ་དང་ལུག་གོ་ལུག་ཆ་ལུག་གི་ཆུ་ར་མ་ལ་སོགས་པ་བེད་སྤྱོད་བཏང་། དྲིན་ཆེན་ཕ་མ་དང་བཅས་པ་ལྟ་བུ་བེད་སྤྱོད་གཏོང་གི། ད་ཤི་རྒས་གཉིས་ལ་ཐུག་བེད་སྤྱོད་མེད་འགྲོ་དུས་ཕ་བསད། དེ་ནས་ཤ་དེ་ཤ་ཁྲག་ཐམས་ཅད་དེ་ཁ་ཟས་ལོངས་སྤྱོད་བྱས། པགས་པ་ཐམས་ཅད་རྒྱ་གོས་ཀྱི་ལོངས་སྤྱོད་ནས་དེ་བསད་ཡག་གི་ཡོད་རེད་གསུངས་རེད། དེ་ཡིན་དུས་དཔེ་མ་སྲིད་ཀྱི་ལུག་ཟེར་མཁན་དེ་དེ་སྡིག་པའི་རྩ་བ་གི་ནང་ནས་མི་འདྲ་བ་ཅིག་རེད་འདུག་གསུངས་པ་རེད། དེ་ཐང་པ་དང་ནི་ཤ་ཟན་ལ་སོགས་པ་རྣམས་ནི་གང་དུ་ཤི་ཀྱང་ནི་གསོད་རྒྱུ་ལས་གཞན་མེད་གསུངས་རེད། ད་ལུག་ཕོ་ལུག་ཅིག་ཡོད་རེད་བ། ལུག་ཕོ་ལུག་དེ་སོགས་ཐམས་ཅད་ད་ལོ་གཅིག་ལོ་ད་ལོ་བཤད་དགོས་ཀྱི་དེ་ན་ལུ་གུ་ཟེར་གི་རེད། དེ་ལུ་གུ་དེ་ལོ་རྗེས་མ་དེ་ལ་ལ་ག་ཟེར་གི་རེད། ལ་ག་གི་རྗེས་སུ་དེ་ནི་ཐང་ངེ་དང་གཉིས་པ་དྲུག་པ་ཟེར་དེ་སོགས་ཐམས་ཅད་ད་ལོ་གཅིག་རེད། གཉིས་པ་རེད། གསུམ་པ་རེད་ཟེར་ནས་ལོ་གི་ཡ་སྐད་ཆ་རེད། འབྲོག་པ་ཐམས་ཅད་རེད་མ་གཏོགས་གཞན་དག་ཐམས་ཅད་ད་ཅི་ཤེས་དཀའ་གི་རེད། སྤུ་གུ་ཐམས་ཅད་ཕྱི་རྒྱལ་ཤེས་ལྡན་མཁན་ཐམས་ཅད་ཤེས་ཅི་ཧ་གོ་གི་མ་རེད། དེ་དེ་ཐང་པ་དང་ཤ་ཟན་ཟེར་དེ་སོགས་ཐམས་ཅད་དེ་ནི་ལུག་ཕོ་ལུག་ཐམས་ཅད་ཡ་ལོ་གཉིས་རེ་ཚར་རེ་ཚར་དེ་སོགས་ཐམས་ཅད་ལ་དེ་ནི་ཐང་ངེ་གཉིས་པ་དྲུག་པ་ཟེར་ནས་དེ་ཡ་བརྩི་འགྲོ་རེད། དེ་ནི་ཤ་ཟན་ཟེར་དུས་ད་ལོ་ལྔ་རེ་དྲུག་རེ་ཚར་དཔེ་མ་སྲིད་ཀྱི་ཅིག་རྒས་ཆེ་བའི་ཤེས་ཡོན་མེད་པ་ཅིག་ད་ལ་པགས་པ་སྤུ་པགས་པ་ཐམས་ཅད་ཡག་པོ་གི་སྐབས་འདྲ་ཅིག་རེད། དེ་སོགས་ཐམས་ཅད་ནི་ད་ག་ན་སོང་ན་བསད་རྒྱུ་འབའ་ཞིག་པ་གསོད་འདོད་འབའ་ཞིག་པ་རེད་མ་གཏོགས་ཅིག་དེ་ནི་ཅིག་མི་བསད་ལ་ད་འགྲོ་ས་འདྲ་བོ་ཕལ་ཆེར་མེད་པ་ཅིག་དེ་འདྲ་རེད་གསུངས་རེད། འབྲོག་པ་ཐམས་ཅད་ཀྱིས། ཟ་རྒྱུ་ཅན་རང་རེད་གསུངས་རེད། དེ་མ་གཏོགས་ཁོ་བེད་སྤྱོད་བྱེད་བཞོ་རྒྱུ་འདྲ་བོ་དང་ལུག་གི་བཤས་རྒྱུ་འདྲ་ཁོ་ལ་མེད་རེད་བ། དེ་ནི་ཅི་ཟ་རྒྱུ་མ་གཏོགས་བེད་གཞན་བེད་སྤྱོད་རྒྱུ་ཅི་ཡོད་མ་རེད། ལུག་ལ་ཤིག་བྱུང་བའི་ཚེ་ན་ནི་ལུག་རེ་རེ་གི་རྒྱབ་ལ་ཡང་ནི་སྲོག་ཆགས་དུང་ཕྱུར་རེ་ཙམ་ཡང་གསོད་གསུངས་རེད། ད་ལུག་ཐམས་ཅད་ལ་ཡང་ཤི་ཁ་དུས་སུ་ལ་དཔེ། ལུག་ཁོ་རང་ལ་དམིགས་བསལ་གྱི་ལུག་དཔེ་ཟེར་མི་ཅིག་ཁ་ཁ་ཅིག་བསྟན་རྒྱུ་ཅིག་ཡོད་རེད། ད་དེ་འོ་ད་དེ་ན་ཐམས་ཅད་ཤིག་འདྲ་ཅིག་བརྒྱབ་སོང་ན་ནི་དེ་ཅིག་ལུག་གི་རྒྱབ་རེ་རེ་ལ་ཡང་ད་གོང་གི་དུང་ཕྱུར་ཡོད་རེད་གསུངས་བཞག་འདུག་དུང་ཕྱུར་དུ་ཡོད་མིན་མི་ཤེས་ཏེ་ད་ཁྲི་ཕྲག་སྟོང་ཕྲག་མང་པོ་དེ་ནི་ལུག་གི་རྒྱབ་ལ་ཡོད་རེད། ད་དེ་སོགས་ཐམས་ཅད་ ཤིག་བསད་པའི་གི་སྨན་ཅིག་རྒྱག་ན་ནི་ཤིག་ག་ཚད་ཡོད་ཚད་ལུག་ཤིག་ཐམས་ཅད་ཤི་ནས་བསད་རྒྱུ་ཤི་རྒྱུ་རང་རེད། ལུག་ཤིག་དེ་མ་རྒྱག་ན་ནི་ཡང་ལུག་ཤིག་ཤི་ལུག་ཡོད་ཚོ་བསད་འགྲོ་གི་རེད། དེ་ནི་འོ་ད་དེ་དེ་འདྲའི་ཅིག་གི་ཡང་དཀའ་ངལ་ཅིག་གི་ཁུག་སོ་འཕྲད་འོང་དུས་ཅིག་མི་བྱེད་ཁ་མིན་འདྲ་ཅིག་བྱས་ན་སྡིག་པ་མ་གཏོགས་འགྲོ་ས་མེད་མཁན་ཅིག་གི་རྩ་བ་འོ་དེ་ཡིན་དུས་རྒྱུ་མཚན་དེ་ལ་བརྟེན་ནས་དེ་ལུག་ཟེར་མཁན་དེ་སྲོག་ཆགས་གཞན་དང་མི་འདྲ་བའི་སྡིག་པའི་རྩ་བ་ཅིག་རེད་འདུག་གསུངས་ནས་ཨ་བུ་དཔལ་སྤྲུལ་ཚང་གསུང་གི་དོན་དག་ཅིག་དེ་རེད། དུང་ཕྱུར་རེ་ཙམ་ཡང་བཟོས་སོང་རེད། རྒྱུ་མཚན་དེས་ན་ལུག་100་ཡོད་ཕྱིན་ཆད་ནས་ནི་བདག་པོ་དེ་ནི་དམྱལ་བ་ལེན་གྱི་ངེས་ཅན་དུ་ནི་བཤད་ངེས་ཅན་དུ་འདུག་གསུངས་རེད། ད་ལུག་སྟོང་ཕྲག་སྟོང་ལུག་གཉིས་རེ་ཡོད་གསུམ་རེ་ཡོད་ཟེར་བའི་སྐད་ཆ་གནའ་སྔ་མོ་ཞེ་དྲག་གི་དེ་ནི་འབྲོག་པ་འབྲོག་ཁྱི་དེ་སོགས་ཀྱི་ད་ཕྱུག་པོ་བརྩི། དེ་ད་སྟོང་ཕྲག་ཕར་བཞག་གི་འདུག་ལུག་100་རེ་འཚོ་སྐྱོང་བྱེད་མི་གི་བདག་པོ་ཅིག་ཡིན་ནས་བཟུང་སྟེ་ཁྱོད་ཤི་བའི་ཚེ་ན་དམྱལ་བ་ལ་ཐེངས་གཅིག་ཏུ་ཤི་ངེས་ཅན་རེད་གསུངས་རེད། ད་ལུག་100་གི་སྡིག་པའི་གི་རྩ་བ་བྱས་པ་ལ་བརྟེན་ནས། དམྱལ་བ་ལ་མི་ཤི་ད་འགྲོ་ས་མི་འདུག་གསུངས། དཔལ་སྤྲུལ་ཚང་གི་དེ་ནས་མ་ལ་དེ་ནས་ཐག་བཅད་མཛད་གནང་འདུག་དེ་འདྲ་རེད། དེ་ནས་སྟོང་ཕྲག་སྟོང་ཕྲག་ཡིན་ན་ད་ཅི་སྨོས་མ་དགོས་པ་ཅིག་རེད་མ་གཏོགས་དེ་ལ་བཤད་དགོས་ཡ་འདྲ་བོ་ཅི་མེད་རེད། མི་སྲིད་དེ་ངེས་ཅན་དུ་འདུག་གསུངས་རེད། དེ་ནས་དེའི་ནང་གི་བུད་མེད་རྣམས་ཀྱང་གཞན་དང་གཉེན་འབྲེལ་གཉེན་སྦྲེལ་ནས་དེ་ནས་རང་རྫོང་དང་གཤེ་སོ་སོགས་ཀྱི་དུས་སུ་ནི་དེ་ནས་བཤས་ལུག་གྲངས་མེད་པ་གསོད་ཀྱི་རེད་གསུངས། ད་ང་རང་ཚོ་གི་བུད་མེད་བོད་ཀྱི་བུ་མོ་དེ་ནང་ནས་འབྲོག་པ་གི་འབྲོག་མོ་ཐམས་ཅད་ད་མནའ་མ་འགྲོ་བའི་སྐབས་ཀྱི་སྐད་ཆ་རེད། དཔལ་སྤྲུལ་རིན་པོ་ཆེ་ཁོང་རེ་ཕ་རྫ་ཆུ་ཁ་བ་འབྲོག་པ་གི་ས་གནས་ཡིན་པའི་རྒྱུ་མཚན་ད་རྒྱུས་ཡོད་པ་དང་ཉམས་མྱོང་གི་ཐོག་ནས་དེ་གསུང་ག་མཛད་ག་རྒྱུ་ཆེན་གྱི་སྐད་ཆ་རེད་འདུག་དེ་བུད་མེད་ཐམས་ཅད་མནའ་མ་འགྲོ་བའི་གནས་སྐབས་ན་ད་མདུན་དུ་ལ། མདུན་དུ་བསུ་མ་ཟེར་མཁན་ཞིག་དགོས་ཀྱི་རེད། རྒྱབ་ལ་སྐྱེལ་མ་ཟེར་མི་ཞིག་དགོས་རེད། ད་ནི་དེ་དང་མགོ་ལ་གྱོན་རྒྱུ་དགོས་རེད། རྒྱབ་ལ་གྱོན་རྒྱུ་དགོས་དུས་ཡིན་དུ་ཡིན་རེད། མགོ་ལ་བཏགས་རྒྱུ་སྐེ་ལ་བརྒྱན་རྒྱུ། འོ་དེ་སྐེ་ལ་སྐེ་ཐོང་ཚང་མ་ཐམས་ཅད་དེ་ད་རྫོང་དགོས་ཀྱི་རེད་བ། སང་གཉེན་འབྲེལ་བྱེད་པའི་གནས་སྐབས་ན་རང་རྫོང་དང་རང་རྫོང་དང་ད་ནི་གཤེ་སོ་ཞིག་ཕ་གི་སྐྱེལ་མ་ཞིག་ཚུར་གི་བསུ་མ་ཞིག་དེ་བཞིན་མདུན་དུ་སྐྱེལ་མ་ཡོད་ན་སྐྱེལ་མཁན། གར་ས་གར་རྒྱབ་ཏུ་སྐྱེལ་མ་ཡོད་ན་སྐྱེལ་མཁན། མདུན་དུ་བསུ་མ་ཡོད་ན་བསུ་མཁན་ཐམས་ཅད་ནི་མཉམ་དུ་བསྡད་ཀྱི་ནི། ད་གཉེན་ཉེ་འབྲེལ་ཡིན་ཟེར་མི། དགའ་ས་གྲོང་རྡལ་ཡིན་ཟེར་མི། གྲོང་རོང་ཁྱིམ་མཚེས་ཡིན་ཟེར་མི། ཡོད་དོ་ཅོག་མ་ལུས་པ་ཐམས་ཅད་དེ་རུག་རུག་བྱས་ནས་ད་ཉི་མ་རེ་རེ་གཉིས་རེ་ཅིག་དགའ་ལྟད་མོ་བྱས་ནས་ཅིག་མ་དགའ་ན་དགའ་མདོག་བྱས། མི་ཤེས་ན་ཤེས་མདོག་བྱས་ད་བསྡད་དགོས་ཀྱི་རེད། ད་དེ་ལུགས་སྲོལ་རེད། འཇིག་རྟེན་ཁོ་རང་འགྲོ་སྟངས་ཅིག་རེད། དེ་སྐབས་དེ་དུས་ད་ག་རེ་བྱེད་གི་ནི་ཟེར་ན་སྡིག་པའི་གི་ས་བོན་རྐྱང་རྐྱང་བཏབ། དེ་ཡོང་གི་འབྲོག་པ་ཐམས་ཅད་བཤས་ལུག་ཡ་ད་ཅི་གྲངས་གི་མི་ཆོད་པ་དང་30་དུད་ཚང་རེ་རེ་གི་20་30་རེ་ཚོ་ཕར་བསད། དེ་མ་བསད་ན་ད་ཅི་ཅི་ཟ་ཅི་འཐུང་ཅི་མེད་རེད་བ། དེ་ནི་ཕྱིའི་རྒྱལ་ཁབ་དེ་ཚོ་ཐམས་ཅད་འདྲ་ན་སྤྱི་གཏོང་གི་ཅི་སྡུག་དེ་ལས་སྐྲག་ཆེ་བའི་གི་སྐད་ཆ་བོ་ཅི་མ་རེད། དེ་ཡིན་ནའང་ཟས་རིགས་འདྲ་མི་འདྲ་ཟ་རྒྱུ་ཡོད་རེད། དེ་ང་རང་ཚོ་བོད་ཀྱི་ལུང་པ་འདྲ་བོ་དེ་ལ་ད་ཅི་མི་ལ་ཤེས་ཡོན་འཇོན་ཐང་གི་མི་འཇོན་ཚ་མཚུངས་པའི་གི་རྒྱུ་མཚན་རེད་མ་གཏོགས་གཞན་སུ་གཅིག་གི་སྐད་བཤད་དགོས་རྒྱུ་ཅི་མ་རེད། མི་གི་མི་རྗེས་མི་སྡུག་མི་གི་མི་གོ་མི་ཤོད་ཚ་དུས་ཙ་ནས་དེ་རྗེས་ལུས་པ་རེད་བ། ད་ང་རང་ཚོ་དེ་ནས་ཅི་བཤད་ན་མེད། མ་ངས་བཤད་ན་མི་ངེས་སེ་ད་ཅི་ཟ་རྒྱུ་བཤད་ན་འཐུང་ས་གཅིག་རེད། གྱོན་རྒྱུ་བཤད་ན་འཐུང་ས་གཅིག་རེད་མ་གཏོགས་དེ་ཡོད་མ་རེད། དེ་ད་དེ་ཞིག་དེ་དེ་ཅི་ངས་ལྟད་མོ་འདྲ་ཞིག་སྐྱིད་པོ་ཅིག་ཞིག་གི་སོང་ན་ད་ཤ་ཟ་ཁྲག་འཐུང་སྲིན་པོ་ཐམས་ཅད་ཀྱི་སྐྱིད་པོ་བྱས་པ་འདྲ་པོ་དང་གཅན་གཟན། སྟག་གཟིག་དང་འབྲུག་ཐམས་ཅད་ད་གཅིག་པ་གཅིག་པ་འདྲ་ཅིག་རེད། ད་ཅིག་སྒོ་ཁ་ཅན་གྱི་ད་ཡོད་ཚད་ཐམས་ཅད་སྐེ་ལ་འཐམས་རན་རེད། དེ་ནི་ཅིག་ཤ་ཟ་ཡ་ཁྲག་འཐུང་ཡ་དེ་ཞིག་དེ་ནི་ངས་ལྟད་མོ་སྐྱིད་པོ་ཡིན་ཟེར་དགོས་རེད། དེ་སྐྱིད་པོ་དེ་རིང་སྐྱིད་པོ་དེ་རོ་ཟ་ཚེ་བལྟས་ཚོད་ཅིག་ཁ་གཉིས་པའི་ནང་ནས་མར་བརྒྱུད་ནས་ཕོ་བ་ནང་སླེབས་མི་སླེབས་ཙམ་གྱི་མཚམས་ཅིག་རོ་གཅིག་ལ་ཆགས་ནས་ནི་དེ་གི་ངན་སོང་དམྱལ་བའི་གི་གནས་ལས་ཐར་པའི་དུས་མེད་མཁན་ཅིག་གི་ས་བོན་ཐམས་ཅད་ཚུར་བཏབ། དེ་ནས་དམིགས་བསལ་དུ་ད་ཅི་དེ་ན་ཡོད་མི་དེ་གོ་ལོ་དེ་ཚང་གི་བུ་མོ་དེ་ད་ལོ་གནས་ལ་འགྲོ་རྒྱུ་ཅན་མནའ་མ་ལ་མངགས་རྒྱུ་ཅན་དེ་ཆེད་དུ་ཟ་རྒྱུ་ཅན་ཡིན་ཟེར་ནས་དེ་ལ་དམིགས་ནས་དམིགས་ཡུལ་དེ་བཟུང་ནས་མནའ་མ་འགྲོ་མཁན་བུ་མོ་མོ་རང་གི་བསད་ཡོད་མ་རེད། གསོད་དགོས་ཟེར་མོ་གི་བསད་རྒྱུ་སྐྱུག་ཡོད་མ་རེད། དེ་ཡིན་ན་ཡང་དེའི་ཆེད་དུ་ཅིག་བསད་དགོས་དུས་གང་ན་དེ་ནས་སྡིག་པ་ཐམས་ཅད་དེ་ལ་འཇུག་འཇུག་པ་ཅིག་རེད། འཇུག་པའི་གི་རྒྱུ་མཚན་ཚང་ཚར་བ་དེ་སྡིག་པ་ལ་ཉེ་རིང་ཡོད་མ་རེད་བ། འོ་དེ་རེད། དེ་ནས་ཕར་བཤས་མ་བཤས་ཚུར་ལ་བསུ་མ་བྱས་ཏེ་དེ་དག་ཐམས་ཅད་སྐབས་སུ་བཤས་ལུག་གྲངས་མེད་པ་འབྲོག་པ་ཐམས་ཅད་ཕར་བསད་དེ་སྲོག་གཅོད་ཀྱི་སྡིག་པ། འོ་ད་དམྱལ་བ་སྐྱེ་བ་ལ་ནི་སྲོག་གཅོད་ཀྱི་སྡིག་པ་དེ་གཅིག་པོ་གི་ཆོག་མཁན་ཅིག་དེ་གཅིག་པོ་ཅིག་འདོང་མཁན་ཅིག་གི་སྡིག་པ་རེ་ཚུར་བཟོས། སང་ཉིན་ཤི་མ་ཐག་ནས་བཟུང་དམྱལ་བ་མ་གཏོགས་འགྲོ་ས་མེད་ཀྱི་ཉི་མ་དེ་ཉིན་མོ་ནས་འགོ་བཙུགས་འགྲོ་གི་རེད་གསུངས་པ་རེད། འོ་དེ་རེད། དེ་ཕྱིན་ཆད་དུ་ནི་རང་ཁྱིམ་དུ་ནམ་འོང་གི་ནི་གྲོང་ལ་ནི་སེམས་ཅན་རེ་ངེས་པར་དུ་གསོད་རེ་གསུངས་རེད། དེ་ཡིན་དུས་ཕར་རྫ་ཆུ་ཁ་བ་འབྲོག་པ་དེ་སོགས་ཀྱི་ལུགས་སྲོལ་དེ་འདྲ་ཡིན་པ་འདྲ། དེ་ནི་བུད་མེད་དེ་དག་གི་ཕ་གའི་མནའ་མ་འགྲོ།